ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་སྐྱབས་རྗེ་ཡང་སྟེང་སྤྲུལ་སྐུ་རྗེ་བཙུན་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ལ་ད་ལྟ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཕྱག་རྟགས་འདུག་སེ་བསྩལ་གནང་ཡོད་པ་དང་། ཕྱི་ཟླ་8པའི་ཚེས་18ཉིན་ལ་ཁྲི་སྟོན་མཛད་སྒོ་ཚོགས་ཡོད་པ་རེད། གོ་སྐབས་འདི་དང་བསྟུན་ནས་ཨ་ནི་དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་དང་ལྷན་དུ་ཨ་ནི་བླ་མ་དབུ་མཛད་ཀྱི་ཅིག་ཐུགས་འགན་བཞེས་ཕྱོགས་སོགས་དང་འབྲེལ་ནས་བཅར་འདྲི་ཞུ་གི་ཡིན། རིན་པོ་ཆེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་ད་མང་ཚོགས་རྣམ་པ་ཚོ་གི་མཁྱེན་རྟོགས་ཀྱི་ཆེད་དུ་ད་ལྟ་ཅིག་བླ་མ་དབུ་མཛད་གསུང་དུས་ཙམ་པ་ལ་དོན་དག་ག་འདྲ་འདྲ་བོ་ཅིག་གསུང་གི་ཡོད་ན། ཨ་ནི་དེའི་གི་ཅིག་ཐུགས་འགན་བཞེས་ཕྱོགས་ཞུ་རོགས་ལ། འདི་ག་འདྲ་ཆགས་ཡོད་ན། ཨ་ནི་རྩ་བའི་རི་བོ་དགེ་ལྡན་པའི་ནང་ལོགས་ལ་ཡང་ཅིག་གནད་འགག་ག་ཚོད་ཅིག་ཆགས་ཀྱི་ཡོད་ན་འདི་ཅིག་བཀའ་འདྲི་ཞུ། ལགས་སོ། རྩ་བའི་ད་ལྟ་རྒྱུད་གྲྭ་སྨད་སྟོད་གཉིས་དེ། རྒྱུད་སྨད་དང་རྒྱུད་སྟོད་གཉིས་དེ་ད་རི་བོ་དགེ་ལུགས་པའི་གསང་སྔགས་ཀྱི་གདན་ས། ད་མ་དགོན་དུ་མ་སོང་ན་གདན་ས་ཆེ་ཤོས་གཉིས་དེ་རེད། གདན་ས་རྩ་བ་གཉིས་དེ། ཧ་ལམ་རི་བོ་དགེ་ལྡན་པའི་ཁོངས་ཀྱི་ག་སོ་བར་ད། གསང་སྔགས་ཀྱི་ད་ཆོ་ག་ཕྱག་ལེན་ཡིན་ན་རེད། སྔགས་ཀྱི་འཆད་ཉན་དེ་ཕལ་ཆེར་ད་ཁ་ཡོད་ལག་ཡོད་ལ་དངོས་ཡོད་གནས་ཚུལ་ཐོག་ནས་རྒྱུད་གྲྭ་སྟོད་སྨད་གཉིས་ལ་ཐུག་བསྡད་པའི་བཟོ་འདྲ་ཞིག་ཡོད་རེད། ད་འདི་ནས་ད་གསང་སྔགས་ཀྱི་འཆད་ཉན་དེ་ཉམས་པ་ཡིན་ན་ཤ་གཞན་དག་ཚོ་ད་དགོན་སྡེ་སོ་སོ་སོ་ལ་མི་འདྲ་མཐོ་པོ་མཐོ་པོ་ད་ཡོད་རེད། གྲྭ་ཚང་ཁ་ཤས། གསང་བ་འདུས་པ་ཁ་ཤས་ཀྱི་བདེ་མཆོག་དེ་འདྲ་དུ་ཡོད་རེད་དེ། ད་ག་ན་རྩ་བའི་གི་སྔགས་ཀྱི་འཆད་ཉན་གནང་སའི་གི་དགེ་ལྡན་པའི་ད་བསྟི་གནས་དེ་ཆགས་བསྡད་ཀྱི་ཡོད་རེད། དགེ་ལྡན་པ་ཙམ་ཡང་མ་རེད། ད་བསྟན་པ་སྤྱི། བོད་གངས་ཅན་གྱི་བསྟན་པ་སྤྱིའི་དབང་དུ་བྱས་ནས་ཞུས་པ་ཡིན་ན་ཡང་། ད་གསང་སྔགས་ཀྱི་ཆོས་ཟེར་དེ་ག་ཚོད་རྩ་ཆེན་པོ་རེད། ད་གསང་སྔགས་ཀྱི་ཆོས་དེ་ཡོངས་སུ་རྫོགས་པར་ཅིག་ཐོས་བསམ་སྒོམ་གསུམ་བྱེད་པ་ལ་རྩ་བ་ག་རེ་ཆགས་ཀྱི་རེད་འདུག་སེ་དགོངས་པ་བཞེས་ཡོང་དུས་སྒང་ལ་ཡང་དེའི་ཆ་ནས་ཡང་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། རྒྱུད་གྲྭ་སྟོད་སྨད་གཉིས་དེ། ཨ་ནི་དེ་ནས་བླ་མ་དབུ་མཛད་ཀྱི་འགན་དེ། ད་བླ་མ་དབུ་མཛད་ཟེར་ཚིག་ཁོ་རང་གི་དོན་དག་འདི་ད་ག་རེ་ཟེར་གྱི་ཡོད་ན། མི་སེར་ང་དོ་སྣང་སུ་མ་བྱུང་། ང་ཚོ་ཚིག་ཁོ་རང་བལྟས་པ་ཡིན་ན་བླ་མ་ཟེར་ལབ་དེ་ནང་བྱོན་གྱི་དེ། ད་དབུ་མཛད་ཟེར་ལབ་དེ་དེ་གཙོ་བོ་ད་ཅིག་ག་སོ་རེད། ང་ཚོ་ནང་གི་དབུ་ཁྲིད་ཟེར་ལབ་པ་ནང་བཞིན་རེད། དེའི་དོན་དག་སུ་འདྲ་ཅིག་མེད་འགྲོ། ད་གང་ལྟར་རྒྱུད་གྲྭ་སྟོད་སྨད་གཉིས་ནང་ལོགས་ལ་མཁན་པོ་དང་བླ་མ་དབུ་མཛད་ལས་སྣེ། ད་ལས་སྣེ་གཙོ་བོ་དེ་ཁོང་རྣམ་པ་གཉིས་ཆགས་བསྡད་ཡོད་རེད། གྲྭ་ཚང་གི་ད་ག་སོ་རེད། དབུ་ཁྲིད་གཙོ་བོ་གཉིས་དེ། དེའི་ནང་ནས་ད་བླ་མ་དབུ་མཛད་ལ་ཆ་མཚོན་པ་ཡིན་ན། ཁོང་གི་ཕྱག་ལས་དེ་གྲྭ་ཚང་གི་དེ་རེད་ཤག་ད་གཙོ་བོ་དེ་འཛིན་སྐྱོང་རང་ལ་ཡང་མི་འདུག་ད་གང་ལྟར་ཅིག་ཁྲིམས་ཀྱི་བཅའ་ཡིག་ཆེན་པོ་གི་བདག་པོ་དེ། ཁྲིམས་ཀྱི་བདག་པོ་སུ་འདྲ་ཞིག་གྲྭ་ཚང་གི་ཅིག་སྒྲིག་གཞི་སྒྲོམ་གཞི་ཁོ་རང་ལ་དེ་གནང་ཡ་དང་། བསླབ་པ་བསླབ་གནས་ལ་དེ་ཐུགས་འགན་བཞེས་ཡ་དང་། དེ་ཚོ་དེ་མི་སེར་གྱི་དེ་ཆགས་དེ་ཤག་ད་ནང་བཞིན་བླ་མ་དབུ་མཛད་རང་གི་ད་ཐུགས་འགན་བཞེས་དགོས་ཡ་གི་ག་སོ་རེད། འཆད་ཉན་རང་བླ་མ་དབུ་མཛད་རང་ཉིད་ཀྱི་འཆད་ཉན་བྱེད་དགོས་ཡ་གི་དེ་འདྲའི་གི་སྡེ་ཚན་ཅིག་ཡོང་གི་འདུག་ད་གསང་སྔགས་དང་འབྲེལ་བྱས་བྱས་ནས་དཔེ་ཆ་བཞག་པ་ཡིན་ན་གྲྭ་ཚང་ནང་ལོགས་ལ་ད་མཁན་རིན་པོ་ཆེ་བཞུགས་མེད་པ་ཡིན་ན་མཁན་རིན་པོ་ཆེ་གི་ནང་ཆོས་མཁན་རིན་པོ་ཆེ་བཞུགས་ཡོད་པ་ཡིན་ན་གསོ་སྦྱོང་གི་འདུག་ཅོག་ཡ་ལ་སོགས་པ་དང་དེ་ཚོ་གནང་དགོས་ཀྱི་རེད། ད་དེ་བཞུགས་མེད་ན་ཡང་བླ་མ་དབུ་མཛད་འགན་འཁྱེར་དགོས་ཡ། ད་ནང་བཞིན་གྱི་ཅིག་སྔགས་རྩོད་རྒྱུགས་དང་སྔགས་ཀྱི་དམ་བཅའ་དང་དེ་ཚོ་ཁ་ཐུག་ལ་གཙོ་སྐྱོང་བྱེད་དགོས་ཡ། ད་ད་ལྟའི་གནས་སྐབས་ལ་ཡིན་ན་དགེ་བཤེས་རྣམ་པ་ཚོ་གིས་ད་སྔགས་ཀྱི་རྩོད་རྒྱུགས་དང་སྔགས་ཀྱི་དམ་བཅའ་དང་དེ་འདྲའི་ཁ་ཐུག་ལ་ད་རྩོད་ཤོག་ཟེར་ན་རེད། ད་ག་བ་ག་བ་ག་བ་རྩོད་དགོས། ག་བ་ག་བ་ད་བགྲོ་གླེང་དེ། ང་ཚོ་ནང་བཞིན་དམ་བཅའ་ཚོགས་དུས་སྒང་ལ་རྟགས་གསལ་གཏོང་ཡ་ཞོར་དེ་གི་བརྗོད་གཞི་སུ་འདྲ་དེ་གཏན་འབེབས་བྱེད་ཡ་ལ་སོགས་པ། འོ་དེ་འདྲ་འདྲ་བོ་ཅིག་འདུག་ལགས་སེ། ལགས་སེ། རིན་པོ་ཆེ་ད་ཅིག་གོང་ལ་ཡང་ད་ཅིག་དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་དེ་ཨ་ནི་ཅིག་གསང་སྔགས་ཀྱི་འཆད་ཉན་བྱེད་ཡ་ལ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདུག་གསུངས་རེད། རྩ་བའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ད་བླ་མ་དབུ་མཛད་ཀྱི་ཕྱག་རྟགས་དེ་དུ་བསྩལ་གནང་དུས་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཅིག་ཐུགས་ཚོར་དང་ཅིག་དགོངས་པ་འདྲ་བོ་ག་འདྲ་བྱུང་སོང་། སྐབས་དེ་དུས། རྒྱལ་བ་ཡིད་བཞིན་ནོར་བུ་དང་ད་ནང་བཞིན་གྱི་ད་ལྟ་དགེ་ལུགས་ཀྱི་ཁོངས་ཀྱི་ལས་སྣེ་བསྐོ་བཞག་བྱས་ཏེ་སྔས་མ་སྐུ་མདུན་ནས་2011སྐབས་ནས་རེད། ད་ག་སོགས་རེད། རྒྱལ་སྲིད་ཆོས་སྲིད་ཀྱི་ད་ལྟ་ཐུགས་འགན་དེ་སྐུ་མདུན་ནས་མར་བཞག་གནང་བྱས་བྱས་ནས་ད་ག་རེ་ཟེར་དགོས་རེད། ཐུགས་ཀྱི་དགོངས་གཞི་དམིགས་ཡུལ་ཞུས་ན་རེད། དགོས་པ་རྒྱ་ཆེན་པོ་འཕྲལ་དང་ཕུགས་ཀྱི་མང་པོ་ཅིག་ལ་དགོངས་ནས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་ཆ་ཚང་ཅིག་ད་2011་ལ་བཞག་གནང་བ་རེད་བ། ད་དེའི་སྐབས་ལ་རེད། དེའི་གཡས་གཡོན་ལ་སྔར་ནས་ཡིན་ན་གདན་ས་གསུམ་གྱི་གྲྭ་ཚང་དྲུག་ད་ག་ནང་བཞིན་རྒྱུད་གྲྭ་སྟོད་སྨད་ད་དགེ་ལུགས་པའི་ད་དེ་ཆགས་བསྡད་ཡོད་རེད། ག་སོ་མ་དགོན་གྲས་དེ་ཆགས་བསྡད་ཡོད་རེད། བོད་གངས་ཅན་སྤྱིའི་དབང་དུ་བྱས་པ་ཡིན་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དགོན་སྡེ་ཁག་མང་པོ་ཅིག་གལ་ཆེན་མང་པོ་ཅིག་གི་མཁན་པོ་དང་བླ་མ་དབུ་མཛད་དང་། དེ་ཙམ་དུ་མ་ཟད་པའི་བྱང་འདྲེན་ཆེན་པོ། དེ་ཙམ་དུ་མ་ཟད་པའི་ཅིག་ག་རེ་ཟེར་དགོས་རེད། དགེ་བསྐོས། ཚོགས་ཆེན་ཞལ་ངོ་དེ་འདྲ་ཡིན་ན་ཡང་སྐུ་མདུན་རང་གི་ཐད་བསྐོས་རེད། ཡུལ་མི་དེ་ཡར་འཁྱེར་སོང་སྐུ་མདུན་རང་ཐད་བསྐོས་གནང་དགོས་རེད་སྔས་མ་ཡིན་ན། བོད་ནས་དེ་འདྲ་ཆགས་བསྡད་ཡོད་རེད། ད་2011་གི་རྗེས་ལ་སྐུ་མདུན་ནས་ཨོ་རེད། བླ་མ་ངོས་འཛིན་བྱེད་ཡ་དང་བཅས་པ་ཚང་མ་སྐུ་མདུན་ནས་ཐད་ཀར་འདུག་སེ་གནང་ཡ་རེད། 2011་གི་རྗེས་ལ་སྐབས་དེ་དུས་དགའ་ལྡན་ཁྲི་རིན་པོ་ཆེའི་ལས་ཐོག་སྐྱབས་རྗེ་རི་རྫོང་རིན་པོ་ཆེ་ཆགས་ཡོད་རེད། ཁོང་སྐབས་ལ་སྐུ་མདུན་ནས་ཤུགས་ཆེན་པོ་ཞུས་སོང་ནས་དེ་ཁྲི་རིན་པོ་ཆེ་འགན་འཁྱེར་དགོས་རེད་ཟེར་བྱས་ནས་སྐུ་མདུན་པས་ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་ཤུགས་ཆེན་པོ་གསུངས་ཡོད་རེད། དེ་འདྲ་ཞིག་ད་ཁྲི་རིན་པོ་ཆེ་ཐུགས་འགན་བཞེས་དགོས་རེད། ཁྲི་རིན་པོ་ཆེ་ཐག་བཅད་དགོས་རེད། དེ་འདྲ་སོང་ཙང་དགེ་ལུགས་ཁོངས་ཀྱི་བླ་མ་ངོས་འཛིན་བྱེད་པའི་ཁ་ཐོག་ལ་ཡང་བླ་མ་ངོས་འཛིན་ད་སྐུ་རབས་མང་པོ་ཕེབས་ཚར་མཁན་ཅིག་ཡིན་ན་སྐུ་གཏན་འབེབས་བྱུང་ཚར་བ། དེ་མིན་པ་བྱས། ད་དགེ་བཤེས་ཅིག་ནས་བླ་མ་ཡང་སྲིད་གསར་པ་འཚོལ་ཡ་སུ་འདྲ་ཅིག་ཡིན་པ་ཡིན་ན་ཁྲི་རིན་པོ་ཆེ་གི་ཕྱག་རྟགས་དང་ཕྲུག་ངོས་ལེན་མེད་པ་བྱས། སྐུ་མདུན་ནས་རྩ་གནང་གི་ཡོད་མ་རེད། ཅིག་གནང་གི་ཡོད་མ་རེད་ད་ལྟའི་བར་དུ། བྱས་ཙང་དེ་ངས་བྱས་ན་དགོས་པ་དམིགས་བསལ་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ནང་བཞིན་མཁན་པོ་བསྐོ་བཞག་བྱས་ཚང་མ་ད་རང་རེད། ཁྲི་རིན་པོ་ཆེ་གིས་དེ་མེད་པའི་ཐོག་ནས་སྐུ་མདུན་གནང་གི་ཡོད་མ་རེད། དེ་བྱས་དེའི་ཐོག་ནས་སྐབས་དེ་དུས་རི་རྫོང་རིན་པོ་ཆེ་ད་སྐུ་མདུན་ནས་ཁྱེད་རྣམ་པ་ཚོ་འགན་འཁྱེར་དགོས་རེད་ཟེར་ཤུགས་ཆེན་པོ་གསུངས་དུས་སྒང་ལ། ད་རྩ་ནས་ཐེངས་མ་མང་པོ་ཞུས་ནས་ཞལ་བཞེས་གནང་ཡོད་མ་རེད་མུ་མཐུད་ནས། ཨ་ནི་མཐའ་མ་དེ་ད་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་ལ་སོགས་པ་དང་དགེ་ལུགས་པའི་ལས་སྣེ་དགའ་ལྡན་གདན་ས་རྣམ་པ་གསུམ་གྱི་ལས་སྣེ་ལ་སོགས་པ་ཁོང་རྣམ་པ་ཚོ་ད་ཕྱི་རྒྱལ་འདི་རྒྱལ་ལ་མེད་དུས་སྒང་ལ་ད་ང་ཚོ་འགན་འཁུར་གྱི་ཡིན། ཡིན་ན་ཡང་ང་ཚོས་ཐག་བཅད་པ་དེ་སྒང་ལ་མཐའ་མའི་སྐུ་མདུན་གྱི་བྱིན་རླབས་ཀྱི་ཚུལ་དུ་དེ་གནང་རོགས་གནང་ཟེར་དེ་ཞུས་ནས་དེ་ཞལ་བཞེས་གནང་ཡོད་རེད། ཨ་ནི་དེ་བཞིན་ཁྲི་རིན་པོ་ཆེ་ཐུགས་སྲས་ད་ག་ཐུགས་འགན་རྐང་བཞེས་གཙོ་བོ་དེ་བཞེས། ཨ་ནི་དེ་ཡར་ཕུལ་ནས་སྐུ་མདུན་ནས་ཐུགས་སྨོན་བདེན་ཚིག་གནང་དང་འབྲེལ་བྱས་བྱས་ནས་ཕྱག་རྟགས་རིན་པོ་ཆེ་ཕེབས་ཀྱི་ཡོད་རེད། དེ་བཞིན་དེ་འདུག་སེ་བྱས་བྱས་ནས་བརྒྱུད་རིམ་དེ་འདྲ་ཞིག་རེད། དེ་དམིགས་བསལ་དགོས་པ་ཡོད་རེད་བསམ་གྱི་འདུག་དེ་ལ། བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་ཕྱག་རྟགས་དེ་སྐུ་མདུན་གྱི་ཕྱག་རྟགས་དང་ཕྲུག་ཐང་ག་ད་ཐང་ག་རིན་པོ་ཆེ་ཞུ། འོ་དེ་ཕེབས་པའི་ཁ་ཐོག་ལ་སེམས་ནང་ལོགས་ལ་དགའ་ཚོར་ཆེན་པོ་ཡོང་གི་འདུག་ཚོར་སྣང་། ག་རེ་ཟེར་ན་དེ་སྤྱི་བཏང་གི་ང་རང་ངོས་ནས་དེ་གོ་གནས་སུ་འདྲ་ཅིག་ལ་བརྩི་གི་མེད། རྩ་ནས་དེ་གོ་གནས་སུ་འདྲ་ཅིག་ལ་བརྩིས་བྱས་བྱས་ནས་ཅིག་གོ་གནས་འཕར་བའི་སུ་འདྲ་ཅིག་ལ་གོ་བ་ལེན་ན་དེ་ནོར་འཁྲུལ་རེད་བསམ་གྱི་འདུག་ད་དེ་དཔེར་ན་ང་ལ་ཆ་མཚོན་པ་ན་ཆུང་ཆུང་ནས་དགོན་སྡེ་གྲྭ་ཚང་འཚར་ལོངས་བསླབ་པ་བསླབ་ནས་བྱས་ད་རང་རེད། ཉམས་མྱོང་ཡོད་ས་དེ་རེད། རྒྱུས་ཡོད་ས་དེ་ད་དེ་གོ་ཆགས་བསྡད་ཀྱི་ཡོད་རེད། སོ་སོ་འབྲེལ་བ་བྱས་པ་ཡིན་ན་ཡང་། དཔེར་ན་ང་ལ་ཚོགས་འདུ་ཚོགས་ས་ཤོག་ཅིག་ལབ་པ་ཡིན་ན་སྤྱི་བཏང་གི་ཚོགས་འདུ་ཞིག་ཕར་ཕྱོགས་དེ་ནས་ཅིག་དཔེ་ཆ་ཁྲིད་ག་ཤོག་ཟེར་ལབ་པ་ཡིན་ན་ང་མོས་པ་དེ་དཔེ་ཆ་ཁྲིད་དེ་མོས་པ་ཆེ་བ་ཡོད། སོ་སོ་དེ། ཞེས་དེ་ཡིན་ཙང་། ད་འདི་དཔེ་ཆ་ཁྲིད་ཡ་དང་ལྷག་པར་དུ་སྔགས་ཀྱི་འཆད་ཉན་དེ་དེང་སང་གི་དུས་སུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྔགས་ཀྱི་འཆད་ཉན་དེ་གལ་ཆེན་པོ་ཆགས་དེ་དང་ད་དེ་གི་འགན་འཁུར་ཡ་ཞིག་སླེབས་དུས་སྒང་ལ། ཐོག་མའི་ད་སོ་སོ་ལ་ཐོག་མ་ནས་ཡོད་བསྡད་པའི་སྤྲོ་བ་དེ་དང་མཐུན་པོ་ཆགས་ཡོང་དུས་སྒང་ལ་དེ་སེམས་ལ་ཚོར་སྣང་ཞིག་དེ་སླེབས་བསྡད་ཀྱི་འདུག་ད་ག་ནང་བཞིན་ཁ་སང་ངས་དེ་མི་མང་ཡོད་ས་འབྲེལ་ཡོད་ཀྱི་ང་རང་གི་འབྲེལ་ཡོད་ཀྱི་མི་ཚོ་ཡོད་ས་དེ་ཞུས་པ་ཡིན། ད་འདི་ག་སོགས་རེད། བླ་མ་དབུ་མཛད་བྱས་བྱས་ནས་འོ་ད་ངས་ཅིག་ཞེ་པོ་བྱེད་རྒྱུ་ཡོད་ས་དེ་མ་རེད་ཟེར་དེ་བསམ་བློ་བཏང་སྟངས་དེ་ཏག་ཏག་ག་སོགས་རེད། དོན་ལ་དངོས་གནས་དོན་ཡོད་པ་སུ་འདྲ་ཅིག་གིས་ཆགས་ཀྱི་མི་འདུག་ཟེར་ཏེ། ད་གཙོ་བོ་ག་རེ་ཆགས་ཀྱི་འདུག་ཟེར་ན། ག་རེ་གནང་པ་ཡིན་ན་ཡང་བསྟན་པ་དང་འགྲོ་བ་སྤྱི་གི་དོན་ལ་ག་རེ་ང་ཚོ་ག་རེ་བྱེད་དགོས་རེད། བོད་བསྟན་སྲིད་ཆེད་དུ་ག་རེ་བྱེད་དགོས། ད་ཡིད་བཞིན་ནོར་བུ་གི་དགོངས་གཞི་སྔར་ལས་ལྷག་པ་འགྲོ་ཡ་ཞིག་ག་རེ་བྱེད་དགོས། རྗེ་བླ་མའི་བསྟན་པ་དང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྔགས་ཀྱི་འཆད་ཉན་གྱི་ཆེད་དུ་ག་རེ་བྱེད་དགོས། དེའི་ཆེད་དུ་ང་ཚོ་ཅིག་ག་སོགས་རེད། སོ་སོ་གི་ གནས་རིམ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ལ་བཞག་དགོས་རེད། ག་འདྲ་འདྲ་བོ་ཅིག་བསྡད་དགོས་རེད། དེའི་ཆེད་དུ་ང་ཚོས་རྣམ་འགྱུར་ག་འདྲ་སྟོན་དགོས་རེད། ཅིག་སྤྱིའི་དོན་དག་ཆེད་དུ་ཕར་སྟོན་ཡག་མ་གཏོགས། སོ་སོ་འདོད་མོས་དེ་དེའི་ཆེད་དུ་ཨ་ནི་ཕར་ལས་ཀ་འདི་བྱེད་དགོས་ཡོད་ཕར་འདུག་སེ་ཨུ་ཚུགས་བྱས་དེ་མ་རེད་བསམ། ཟེར་དེ་དེ་འདྲ་ཅིག་དྲན་གྱི་ཡོད། འདི་སེ་རིན་པོ་ཆེ་མཆོག་སྐུ་ན་ཆུང་དུས་ནས་ཅིག་ད་རབ་ཏུ་བྱུང་ཡ་རེད། ཨ་ནི་ད་ལྟ་རིན་པོ་ཆེ་ཡང་སྲིད་ལ་ངོས་འཛིན་གནང་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཡང་ཅིག་ཐོས་བསམ་སློབ་གཉེར་གནང་སྟངས་དང་ཨ་ནི་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འདྲ་སྤྱི་ཡོངས་ཀྱི་ཐོག་ནས་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཅིག་གསུང་གནང་ཐུབ། ལགས་སོ་ལགས་སོ། སྤྱིར་བཏང་ལོ་10། ལོ་9་ཡི་གོང་ལ། ད་དངོས་གནས་བྱས་ན་9་ཡིན་ས་རེད། ད་ནང་ཆེན་10་ཡིན་བྲིས་ནས་ཤི་སོང་། ད་ལོ་90་གོང་ལ་ང་སྤྱིར་བཏང་གི་སྤུ་གུ་དཀྱུས་མ་རང་འཇགས་རེད། གྲོང་གསེབ་ཅིག་ནང་ལོགས་ལ་ཁོ་འདུག་སེ་འཚོ་བ་སྐྱེལ་བསྡད་ཡོད་རེད། ཕ་མ་ནི་མཉམ་དུ། ང་ཚོ་གྲོང་པ་ཡོད་ས་དེ་སྐྱིད་པོ་ཡོད་རེད། དབྱར་ཁ་སྔོ་ལྗང་དང་ད་གངས་རི་དང་སྤང་རི་དང་ནགས་རི་དང་རྫ་རི་དང་གཙང་ཆུ་དང་ཐང་དང་ཚང་མ་འཛོམས་ས་ཞིག་དཔེ་སྐྱིད་པོ་རེད། དེ་ནས་སྤུ་གུ་གཞན་དག་ཚོ་གྲོང་པའི་གི་ཕྲུ་གུ་གཞན་དག་ཚོ་མཉམ་དུ་བྱང་ནས་འགྲོ་དུས་སློབ་གྲྭ་ཡོད། སློབ་གྲྭ་གི་འགྲོ་དགོས་མ་རེད། སྒྲིག་འཛུགས་སྐད་ཡོད་མ་རེད། འགྲོ་ཞེས་ཨ་ནི་སྐོར་ར་བྱས་ཆང་བསྡད་ཀྱི་རེད། དེ་འདྲའི་གི་འཚོ་བ་སྐྱེལ་བསྡད་པའི་སྐབས་ཅིག་ལ་ཉི་མ་ཅིག་ལ་ཨ་ནི་ང་ཚོ་ཕ་ཡུལ་གྱི་བླ་མ་ཅིག་ཡོད་རེད། ཡང་སྟེང་རིན་པོ་ཆེ། ཕ་ཡུལ་ལ་ཡང་སྟེང་རིན་པོ་ཆེ་ཟེར་ཞུ་གི་མ་རེད། མཁྱེན་རབ་སྤྲུལ་སྐུ་ཟེར་ཞུ་གི་རེད། ད་མཁྱེན་རབ་སྤྲུལ་སྐུ། དེ་ཡི་ད་ཡང་སྲིད་རེད་ཟེར་ནས་ནི་ཤ་སྟག་འཁྱེར་ཡོང་ནས་དེ་འདྲ་བྱས་སོང་། དེ་ཉིན་མོ་དེ་ནས་ངེད་ཀྱི་གནས་སྟངས་དེ་རྦད་དེ་འགྱུར་བ་རེད། ད་སྤུ་གུ་དཀྱུས་མ་ཅིག་ནས་བླ་མ་སྤྲུལ་སྐུ་མི་ཡོང་གི་ཆགས། ཨ་ནི་བསྡད་ས་བྱས་པ་ཡིན་ན་རེད། གོས་ལོག་བྱས་པ་ཡིན་ན་རེད། ཐ་ན་གོན་ཡག་གི་ལྷམ་བྱས་པ་ཡིན་ན། ཨ་ནི་ག་སོག་རེད། བཟའ་བཏུང་སྐོར་ཚང་མ་འགྱུར། ད་ཉི་མ་གཅིག་ལ་འགྱུར་ཐེབས་དགོས་རེད། འགྱུར་ཐེབས་སོང་འདུག་སེ་བྱས། མ་འདྲ་ངེས་སོང་ནས་ཨ་ནི་མི་ཡི་བཞག་དུས་སྒང་ལ་མཆོད་ཁང་ལ་བཞག་སྒང་ལ་བཞག་དེ་འདྲ་བྱས། འདི་ནས་ཡང་དགོན་པ་ལ་རིམ་པས་ཁྲིད་པ་རེད། དགོན་པ་ལ་ཁྲི་སྟོན་བྱེད་བཅུག་ཡོད་མ་རེད། རྒྱ་མི་གང་ཡིན་ཟེར་ཤ་སྟག་དེ་རྒྱ་གར་ལ་སླེབས་ཤག་ཟེར་བྱས་ནས་བྱེད་བཅུག་ཡོད་མ་རེད། དོན་ལ་ད་ཡོངས་གྲགས་ཐོག་ནས་ཁྲི་སྟོན་བྱེད་མ་བཅུག་ན་ཡང་ཁོ་དོན་ལ་དགོན་པའི་ངོས་ནས་ཁོ་ཁྲི་སྟོན་དོན་གྱིས་ཚང་བསྡད་པ་བཟོ་འདྲ་ཞིག་རེད། དགོན་པ་ནང་བསྡད་འདུག་སེ་བྱས་ནས་ལོ་10་ནས་དེ་ངོས་འཛིན་བྱས། བླ་མ་ངོས་འཛིན་བྱས་འདུག་སེ་དགོན་པ་ནང་ལོ་གཅིག་ལོ་གཅིག་མ་ཟིན་ཙམ་བསྡད། དེ་འདྲ་དེ་ནང་ལ་ཏོག་ཙམ་བསྡད་ཡོད་རེད། ལོ་90། ད་ལོ་11་དེ་འདྲ་ཞིག་ལ་ང་ཚོ་ལུང་པ་ནས་ཏོག་ཙམ་ཕར་འགྲོ་ནས་ལི་ཐང་གི་ལུང་པ་ལྡི་ཚ་ཟེར་ཞིག་ཡོད་རེད། དེ་ལ་འབྲས་སྤུངས་ནས་ཕེབས་པའི་དགེ་བའི་བཤེས་གཉེན་ཅིག་བཞུགས་ཡོད་རེད། རྒན་བསྟན་འཛིན་འཕྲིན་ལས། ད་ཤི་བ་དགོངས་པ་རྫོགས་ཚར། ཁོང་གི་རྩ་ལ་ལ་ནི་ལ་ཕེབས། ཁོང་གིས་རྒྱ་གར་ལ་ཚུར་བཏང་། ལོ་12 13་ལ། 12་ཀྱི་ལོ་མཇུག་13་དེ་འདྲ་ཅིག་ལ་རྒྱ་གར་སླེབས་པ་རེད། འདི་ནས་བཟུང་སྟེ་ད་ལྟའི་བར་དུ་ད་ལོ་36 37། ད་ད་ལྟ་37་ལ་འགྲོ་གི་འདུག་རྒྱ་གར་ལ། དེ་འདྲ་ཞིག་སེ་ར་དགོན་པ་ལ་སློབ་སྦྱོང་བྱས། ཁ་ས་90་ཐམ་པའི་ལོ། 90་ཐམ་པའི་ལོ་མཇུག་ལ་འཛུལ། 91་ནས་སློབ་གཉེར་བྱས། 2000་ཐམ་པ་ལ་དགེ་ལུགས་རྒྱུགས་སྤྲོད་དགེ་བཤེས་ཀྱི་ཆེད་དུ་ལོ་6་གི་རྒྱུགས་སྤྲོད་འགོ་བཙུགས། 20་ཐམ་པ། 2001 2 3 4 5་བར་དུ་བྱས། ལྔ་གི་ལོ་མཇུག་དྲུག་གི་ལོ་འགོ་ལ་ཨ་མར་ཝ་ཏི་དུས་དགོངས་ཅིག་གནང་དུས། དེ་དུས་སྔགས་རམས་དམ་བཅའ་བཞག་ཡག་གི་གོ་སྐབས་བྱུང་བ་རེད། དེ་རྗེས་2006 7་ལ་རྒྱུད་སྟོད་ལ་ཆོས་གདུགས་བསྐོར། 2007་གྱི་ཕྱི་ཟླ་ལྔ་པ་ལ་སེ་ར་མར་ཕྱིན་དཔེ་ཆ་ཁྲིད་དེ། 2008་ཀྱི་ཕྱི་ཟླ་བཞི་པ་ལྔ་པ་ཅིག་ལ་ཨ་ནི་སྐུ་མདུན་གྱི་ག་སོག་རེད། ལྗགས་ལན་ཅིག་ཡིག་ཐོག་ནས་ཡིག་ཚང་ཐོག་ནས་མར་གནང་སོང་། ང་ཏག་ཏག་དེ་རྒྱུད་སྟོད་ལ་ཡོད་དེ་དུས། དེ་དུས་འདི་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་འདི་བཞུགས་ཡོད་རེད། ཁོང་གི་སྐབས་དེ་དུས་2008་ཀྱི་དེ་ལ་འདུལ་བ་ཕལ་ཆེར་ཡིན་པ་ཡོད། འདུལ་བ་དེ་དུས་དགེ་སློང་མའི་སྐོར་ལ་ཤུགས་ཆེན་པོ་ཡོད་རེད། ཚོགས་མང་པོ། འདུལ་བའི་གི་སྐོར་ལ་འདི་སྲིད་ཅེས་བྱས་ནས་ཤག་རོགས་ཞུ་བའི་ཆེད་དུ་འདི་ཡོད། ང་ཡིད་དེ་ཏག་ཏག་དེ་ག་ཐུག་སླེབས་རེད། དེ་བྱས་ནས་ཕྱི་ཟླ་ལྔ་པ་ལ་ཡ་གསུང་ཆོས་ཅིག་འདུག་དེ་དུས། ཀོ་རི་ཡ་ཡིན་ན་ཐའེ་ཝན་གྱི་གསུང་ཆོས་ཡིན། དེ་དུས་ཕྱི་ཟླ་ལྔ་པ་རེད། ལོ་མཇུག་ལ་ཕལ་ཆེར་རེད་མི་འདུག་དེ་ཕྱི་རྒྱལ་གཅིག་གི་གསུང་ཆོས་རེད་ཤག་ཨེ་ཤི་ཡ་གཅིག་གི། དེ་དུས་གསུང་ཆོས་ཀྱི་ས་ལ་བཅར། ཨ་ནི་དེ་ནས་མཇལ་ཁ་ཞུས། ཨ་ནི་དེ་ནས་སྐུ་མདུན་ནས་ཡིག་ཚང་ལ་སྡོད་གསུངས་པ་རེད་ད། དེ་ནས་བཟུང་སྟེ་ད་ལྟ་བར་དུ་ཡིག་ཚང་ལ་བསྡད་ནས་2008་ནས་ལས་ཁུངས་ལ་དངོས་གཞི་ཡར་བཅར་ཡ་དེ་ཕྱི་ཟླ་12་ཀྱི་ཚེས་པ་1་ལ་བཅར་བ་ཡིན། དེ་བྱས་ནས་ད་ད་ལྟའི་བར་དུ་ལོ་17་བརྒལ་ནས་ད་ལོ་18་ནང་འགྲོ་གི་ཡོད། མི་ཚེ་ད་ད་ལྟ་2008་ལ་ཡིག་ཚང་འདི་བ། ད་ད་ལོ་2026་ལ་ཨ་ནི་བླ་མ་དབུ་མཛད་ཤ་སྟག་ཕེབས། ད་འདུག་སེ་ཆགས་བསྡད་ཡོད་རེད། ལགས་སེ། རྩ་བའི་ད་ལྟ་ད་སྐུ་སྒེར་ཡིག་ཚང་ལ་འདུག་ཕེབས་ཡ་བྱོས་རོགས་ལ། འདི་དང་འབྲེལ་ནས་ད་ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ་གི་ཐུགས་འགན་བཅས་བཞེས་བསྡད་ཡོད་རེད། ད་ལྟ་བླ་མ་དབུ་མཛད་ཀྱི་ཐུགས་འགན་བཅས་བཞེས་ཀྱི་ཡོད་རེད། འདི་གཉིས་ད་གཅིག་ལྕོགས་ཡིན་ན་ག་འདྲ་ཡིན་ན། ལགས་རེད་ལགས་རེད། རྩ་བའི་ད་ལྟ་2002་ལ་ང་བླ་མ་དབུ་མཛད་འོས་མི་ནང་ལོགས་ལ་འདུག་གྲྭ་ཚང་གིས་མར་བཏང་གི་འདུག་ ཡུལ་མི་ན་ཨ་ནི་ག་ཟེར་དགོས་རེད། ཁྱད་བཞག་ཨ་ནི་དེ་ལོ་རྒྱུས་དང་ཡང་རྒྱུགས་སྤྲོད་དེ་འདྲའི་གི་གྲུབ་འབྲས་དེ་ཚོ་བཏང་དགོས་དེ་ཨ་ནི་བཏང་ཤོག་ཟེར་ནས་སླེབས་འདུག་དེ་དུས་སྒང་ལ་ 2002། 2022། 2022 མ་རེད། 2022་རེད། ང་ནོར་ཡིན། དེ་དུས་སྒང་ལ་ཨོ་འདུག་སེ་ཡིད་སླེབས་སོང་། དེ་དུས་ང་ལྡི་ལི་ལ་ཡོད། ཨ་ཞང་སྨྱོ་ནས་བསྡད་དེ་ཡོད། དེ་མཉམ་དུ་བསྡད་ཡོད། ད་དེ་རྒྱུད་སྟོད་གྲྭ་ཚང་ནས་ཚུར་ཡི་གེ་སླེབས་པའི་ཁ་ཐུག་དེ་ལ་ཕར་ལམ་སང་རྒྱུད་སྟོད་གྲྭ་ཚང་ལ་ལན་ཕུལ་ཡོད་མ་རེད། ཕུལ་མེད། ད་ལམ་སང་ཡུལ་མི་ལ་ཁྱད་བཞག་ལམ་སང་ལངས་ཆོག་ཆོག་ཡོད་མ་རེད། གང་ཡིན་ཟེར་ལབ་དུས་ང་བདག་ངའི་ཨ་ཞང་གཉིས། ང་གཉིས་ད་ཕོ་བྲང་ནང་ལོགས་ལ། ད་ཨ་ཞང་ད་ཕོ་བྲང་གི་ལས་བྱེད་མ་རེད་དེ། ང་ལ་རོགས་བྱེད་དེ། ང་ཕོ་བྲང་ནང་གི་ཞབས་ཞུ་ཞུ་མཁན་བྱེད་བཞིན་ནས་ཆགས་བསྡད་ཡོད་རེད། ལས་བྱེད་ཆགས་བསྡད་ཡོད་རེད། ཤ་དེ་ཡིན་ཙང་ཕར་ཕྱོགས་ད་ཕོ་བྲང་ནང་ལོགས་ལ་ཞབས་ཞུ་བསྡད་ཡོད་དུས་སྒང་ལ་གཙོ་བོ་ཡིད་བཞིན་ནོར་བུ་ལ་དགོངས་སྐོར་ཞུས་བྱས་ཤིང་། ཡིད་བཞིན་ནོར་བུ་དང་ད་ག་ནང་བཞིན་གྱི་འབྲེལ་ཡོད་ལ་ག་ཟེར་དགོས་རེད། དགོངས་སྐོར་ཞུས་ནས་ད་ག་རེ་ག་རེ་བྱེད་དགོས་སྐུ་ཞབས་ལ་ཞུས། ཨ་ནི་ད་ག་ནང་བཞིན་2026་ལ་ཡང་བསྐྱར་དུ་ཡུལ་ཤུལ་ན་སླེབས་ཀྱི་འདུག་ཨ་ནི་དེ་དུས་ཡང་བཀའ་འདྲི་ཞིག་ག་འདྲ་བཀའ་བསྒོ་འདུག་ཟེར་ལམ་སྟོན་ཞུས་བྱས་ཤིང་ནས་འདི་ག་ཟེར་དགོས་རེད། ད་འདི་ལ་རྒྱུད་སྟོད་ལ་ཅིག་སྒྲུབ་མཆོད་དང་ལས་ཀ་གལ་ཆེན་པོ་དེ་ཡོད་དུས་སྒང་ལ་འདི་མ་བཅར། ཨ་ནི་ཡ་གི་ཡ་ཕྱག་ལས་ཡོད་པའི་ཁ་ཐུག་དེ་ལ་ཡ་འདུག་སེ་བཅར། དེ་འདྲའི་ཅིག་སྒང་ལ་ག་ཟེར་དགོས་རེད། ད་འགྲོ་ཡ་གི་ལམ་སྟོན་དེ་འདྲའི་ཅིག་འོག་ནས་ད་འགྲོ་བསྡད་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཤུགས་ཀྱིས་ནས་འདུག་སེ་ཐག་ནས་འོ་རོ། འདི་གཙུག་ཏུ་འདི་ལ་བསྡད་དགོས་ཟེར་གྱི་མི་འདུག་གོང་མ་མཁན་བླ་གོང་མ་ཚོ་ཡང་དེ་འདྲ་རེད་པ་རེད་ཤག་ཨ་ནི་གཙོ་བོ་ཅིག་ད་འདི་ལ་འགན་འཁྱེར་དགོས་གཙོ་བོ་དེ་ག་རེ་འདི་འཁྱེར་ཐུབ་མ་ཐུབ། ད་འདི་དང་ཡ་གི་ཕྱག་ལས་ཞུ་ཡ་ནི་དེ་རྩ་ནས་ག་ཟེར་དགོས་རེད། མཉམ་དུ་འགྲོ་ཐུབ་ཡ་ཅིག་མིན་པ་ཡིན་ན་བསམ་བློ་གཞན་དག་ཅིག་བཏང་དགོས་རེད། ལགས་སེ། འདི་དང་འབྲེལ་ནས་ད་ལྟ་སྟོད་རྒྱུད་རྒྱུད་སྟོད་གྲྭ་ཚང་གི་ཅིག་ཕྱག་བཏབ་ཚུལ་ཞུ་རོགས་ལ། འདི་ཅིག་ངོ་སྤྲོད་ཅིག་དང་མཉམ་དུ་ཨ་ནི་ད་ལྟ་བླ་མ་དབུ་མཛད་ཀྱི་བྱུང་རིམ་ཞིག་ཐོག་ལ། སྤྱིར་བཏང་ད་ལྟ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དེ་རྩ་བའི་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསང་སྔགས་ཀྱི་བསྟན་པ་སྤྱི། དེའི་ནང་ནས་ད་དཔལ་གསང་བ་འདུས་པའི་བསྟན་པའི་བསྟན་པ་དེ་གཏད་ས་དེ་རྗེ་བཙུན་ཤེས་རབ་སེང་གེ་ཆགས་བསྡད་ཡོད་རེད། རྒྱུད་སྨད་ཀྱི་ཕྱག་བཏབ་མཁན་རྗེ་བཙུན་ཤེས་རབ་སེང་གེ་ཆགས་བསྡད་ཡོད། ད་ཁོང་ཐུན་མོང་མ་ཡིན་པ་ཆགས་ཡོད་རེད། སློབ་མ་མང་པོ་ཡོད་རེད་དེ། དེའི་ནང་ནས་གསང་བ་འདུས་པའི་སྔགས་ཀྱི་བསྟན་པ་སྤྱི་དང་། དེའི་ནང་ནས་དཔལ་གསང་བ་འདུས་པའི་འཆད་ཉན་དང་བསྟན་པའི་གི་ག་ཟེར་ད། བཀའ་བབས། བསྟན་པའི་བཀའ་བབས་དེ་གསང་བ་འདུས་པའི་བཀའ་བབས་ཟེར་ནི་རེད། འོ་འདི་ཁོང་ཆགས་བསྡད་ཡོད། ད་གསང་བ་འདུས་པའི་འཆད་ཉན་དང་རྒྱུད་ཀྱི་འཆད་ཉན་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཧ་ལས་པའི་ཐུགས་རྩིས་ཆེན་པོ་ཞེ་པོ་གལ་ཆེན་པོ་བརྩི་ཡོད་རེད། ཧ་ལས་པ། གང་ལྟར་ནང་པ་སངས་རྒྱས་པའི་གསང་སྔགས་སྤྱི། དེའི་ནང་ནས་གསང་སྔགས་བླ་མེད་ཀྱི་ག་ཟེར་དགོས་རེད་ད། འཆད་ཉན་ཉམས་དང་མི་ཉམས། གསང་སྔགས་ཀྱི་བསྟན་པ་གནས་དང་མི་གནས། གསང་སྔགས་ཀྱི་བསྟན་པའི་གི་ད་སྒྲོམ་གཞི་འདྲ་བོ་ཅིག་ཕུག་དགོས་བྱུང་ན། ང་ཚོ་གནམ་གྲུ་བཟོ་འདྲ་ཅིག་བཟོས་པ་ཡིན་ན། ཁོ་རང་གི་གནམ་གྲུ་བཟོ་ཡས་ཀྱི་རིག་པའི་གཞུང་ལུགས་ཤིག་ཡོད་རེད། ཚན་རིག་གི་སྒྲོམ་ཞིག་ཡོད་རེད། དེ་གི་སྒྲོམ་བཟོ་འདྲ་དེ་གསང་བ་འདུས་པ་ཡིན་གསུང་གི་རེད། དེ་མེད་པ་ཡིན་ན། ད་རྩ་བ་བཟོ་འདྲ་དེ་མ་རྩ་བཟོ་འདྲ་དེ་བརླག་འགྲོ་གི་རེད། དེ་གལ་ཆེན་པོ་བརྩི་དགོས། ཞེ་པོ་ཅིག་ད་དེ་ཁོ་དེ་རེད། ད་ལྟ་གྲུབ་ཞུ་དགོས་རེད། ད་གང་ལྟར་ཁོ་རང་གི་གཞུང་ལུགས་ཀྱི་འགྲོ་སྟངས་དང་། ཨ་ནི་ཅིག་ཉམས་ལེན་གྱི་རིམ་པ་གི་ཐོག་ནས་དེ་འདྲ་རེད། དེ་བསྟན་པ་གཏད་ས་དེ་རྗེ་བཙུན་ཤེས་རབ་སེང་གེ། རྗེ་བཙུན་ཤེས་རབ་སེང་གེའི་སློབ་མ་མང་པོ་ཡོད་པའི་ནང་ནས་རྒྱུད་ཆེན་ཀུན་དགའ་དོན་གྲུབ་རྒྱུད་སྟོད་ཕྱག་བཏབ་མཁན་དེ་ཁོང་རེད། ཁོང་རྗེ་བཙུན་ཤེས་རབ་སེང་གེའི་སློབ་མ་ཆགས་བསྡད་ཡོད་རེད། རྗེ་བཙུན་ཤེས་རབ་སེང་གེ་གི་རྩ་ནས་ད་རྒྱུད་ཀྱི་འཆད་ག་སོགས་གསང་བ་འདུས་པའི་འཆད་ཉན་དང་། ད་ག་ནང་བཞིན་གྱི་ཅིག་འགྲེལ་པ་བཞི་སྦྲགས་ལ་སོགས་འཆད་ཉན་དེ་བྱུང་དེ་གནང་ཡོད་རེད། རེད་དེ་དེ་ནས་རིམ་པས་ཅིག་གནས་སྟངས་ཅིག་རྐྱེན་བྱས་བྱས་ནས་ཁོ་རང་དང་ཁོ་རང་གི་སློབ་མ་ཁག་ཅིག་ད་དབུས་ག་ཟེར་སྟོད་དུ་བ་ཁུལ་གྱི་དབུས་གཙང་གི་ཕྱོགས་དུ་བ་ས་ཆ་ཅིག་ལ་གནས་གཞི་བཟུང་བྱས་འཆད་ཉན་བྱས། དེ་འཆད་ཉན་བྱས་ནས་འགོ་བཙུགས་དུས་སྒང་ལ་ཐོག་མ་གྲ་སྒྲིག་ཟེར་མཁན་ཡོད་མི་འདུག་ད་ཁོ་རང་ཕེབས་འཁོར་དེ་འདྲའི་ཁ་ཤས་ཅིག་ཨ་ནི་དེ་འཆད་ཉན་དང་པོ་དེ་འགོ་བཙུགས་པའི་ཁ་ཐུག་དེ་ལ་མང་ཁྲི་ལྷུན་གྲུབ་ཀྱི་ཚུལ་དུ་མི་32་ཆགས་འདུག་ད་ཁོ་རང་སློབ་མ་དང་ཨ་ནི་ཁོང་རྒྱུད་ཆེན་ནང་གི་རྒྱུད་ཆེན་ཀུན་དགའ་དོན་དེ་གསང་བ་འདུས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་གྲངས་ཀ་དང་ཏག་ཏག་མཉམ་པ་ཞིག་ཆགས་བསྡད་ཡོད་རེད། དེ་གསང་བ་འདུས་པའི་འཆད་ཉན་དེ་ཡག་པོ་ཞེ་པོ་ཅིག་ཡོང་ཡ་འདུག་ཟེར། ཨ་ནི་ཁོང་གིས་དེ་ནས་འགོ་བཙུགས་བྱས་ནས་བླ་སློབ་ གྲངས་གསང་བ་འདུས་པའི་དཀྱིལ་འཁོར་གྱི་ལྷ་གྲངས་དང་མཉམ་པོ་ཅིག་འཛོམས། དེ་ནས་འགོ་བཙུགས་བྱས་རྒྱུད་སྟོད་གྲྭ་ཚང་ཐུགས་སུ་མ་འདུག་རིམ་པས་ཆགས་ཡོང་དེ་འདྲ་ཅིག་རེད་ཤག་རྩ་བའི་ད་རྒྱུད་ཆེན་ཀུན་དགའ་དོན་གྲུབ་ཀྱི་ཊཱི་ཀ་ནང་ལོགས་ལ་རྗེ་བཙུན་ཤེས་རབ་སེང་གེ་དེ་ད་བླ་མ་གི་ད་གཙོ་བོ་སུ་འདྲ་དེ་ཡིན་པ་དེ་གསལ་པོ་ཞེ་པོ་ཐོན་གྱི་རེད། ཞེ་པོ་ཅིག་དེ་ཡོད་རེད། དེ་བྱས་ནས་ག་སོ་རེད། ཁོང་གི་རྩ་ནས་ད་རྒྱུད་ཀྱི་འཆད་ཉན་རྒྱུད་ཀྱི་སྒྲོ་འདོགས་ཆོད་ཡ་དེ་ཕལ་ཆེར་འདུག་སེ་བྱས་ནས་ཡོང་མི་འགྲོ། འདི་ནས་མ་རྒྱུད་འཆད་ཉན་གསང་བ་འདུས་པའི་འཆད་ཉན་རང་གཙོ་བོ་བྱས་ཤིང་ཁ་སང་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ཀྱི་རེད། བླ་མ་དབང་རྫས་སྐུ་གཤེགས་བྱེད་དུས་སྒང་ལ། སྒལ་པ་སྒང་ལ་ཤུ་ག་ལི་གཅིག་དང་ལྷུང་བཟེད་གཅིག་འཁྱེར་མི་འདུག་ག་སོ་ག་རེད། དེ་གི་དོན་དག་ཁོ་རང་མི་སེར་དོན་དག་ཁོ་རང་དོན་དག་སྟོན་དགོས་རེད། ཤུ་ག་ལི་འབག་ཡ་དེ་ཤུ་ག་ལི་སྟོང་པ་མ་རེད། དེ་ནང་ལ་གསང་བ་འདུས་པའི་རྩ་རྒྱུད་དེ་འཁྱེར་ཡོད་རེད། གསང་བ་འདུས་པའི་རྒྱུད་ཀྱི་རྩ་བ་དེ་སངས་རྒྱས་ཀྱི་གསུང་གསང་བ་འདུས་པའི་རྩ་རྒྱུད་དེ་དེ་ནས་འཁྱེར། གསང་བ་འདུས་པ་དེ་རྩ་རྒྱུད་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གསང་སྔགས་ཀྱི་གང་ཞིག་རྟོགས་ན་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་སྟེར་གསུངས་པ་ནང་བཞིན་ད་གསང་སྔགས་ཀྱི་སྲོག་ཤིང་གསུངས་ཏེ་བཞག་རེད་གོ། གསང་བ་འདུས་པའི་གི་རྩ་རྒྱུད་ལ་ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་མཁན་གཅིག་གི་ནང་ནས་སངས་རྒྱས་རང་ཉིད་དང་མཉམ་པ། ཐུན་མོང་གདུལ་བྱའི་སྣང་ངོ་ལ་བྱས་པ་ཡིན་དེ་ལས་ཁྱབ་ཆེ་ཞུ་ཆོག་མི་འདུག་བསམ་བསམ། མགོན་པོ་ཀླུ་སྒྲུབ་ཡིན་ན་ཡང་གསང་བ་འདུས་པ། གསང་བ་འདུས་པ་ལ་འགྲེལ་པ་མཛད་ཡོད་རེད། འཆད་ཉན་གནང་ཡོད་རེད། གཞན་དག་ལ་དེ་དོན་ལ་ད་ཁོ་གནང་ཡོད་ན་ཡང་ཡིན་ན་གསང་བ་འདུས་པ་ལ་ཅིག་རྒྱུད་ཀྱི་དགོངས་འགྲེལ་དང་རྩ་རྒྱུད་ཀྱི་དགོངས་འགྲེལ་མཛད་པ་ནང་བཞིན་ཅིག་གཞན་དག་མཛད་ཡོད་རེད། ད་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། འཕགས་པ་ལྷ་ཡིན་པ་ཡིན་ན་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཡོད་ན་མེད་ན་ད་དངོས་སློབ་ཡིན་ན་མིན་ན་རེད། དཔལ་ལྡན་ཟླ་བ་གྲགས་པ། ད་འདི་ཡི་དཔེ་གསང་བ་འདུས་པའི་གི་འཆད་ཉན་དཔེ་ག་སོགས་རེད། སྲོག་ཤིང་སུ་འདྲ་ཞིག་ད་ཀླུ་སྒྲུབ་ཡབ་སྲས་འདི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ད་སངས་རྒྱས་ཀྱི་སྐུ་ཚབ་གནང་མཁན་རྒྱ་བོད་ཧོར་གསུམ་ཡོངས་རྫོགས་ལ་ཆགས་མཁན་དེ་རེད་ད། ད་སློབ་དཔོན་གཞན་དག་རྩ་ཆེན་པོ་དེ་འདྲ་དོན་གྱི་ཆ་ནས་རྟོགས་པ་མཐོན་པོ་ཡོད་དེ་ཡོད་རེད། མགོན་པོ་ཀླུ་སྒྲུབ་ནང་བཞིན་གྱི་བསྟན་པ་ལ་ཞབས་ཕྱི་མཛད་ཐུབ་ཡོད་དེ། མགོན་པོ་ཀླུ་སྒྲུབ་ལ་ནང་ཆོས་ང་ཚོ་ཐེག་པ་ཆེན་པོའི་ཤིང་རྟ་སྲོལ་འབྱེད་དབུ་མ་པའི་ཤིང་རྟ་སྲོལ་འབྱེད་ཟེར་ཞིང་ཞུ་བ་རེད། ཤིང་རྟ་ཆེན་པོ་སྲོལ་འབྱེད་གཉིས་ནང་ནས་མགོན་པོ་ཀླུ་སྒྲུབ་ད་གཙོ་བོ་རེད། བྱས་ཙང་གསང་བ་འདུས་པ་དེ་ཁོང་རྣམ་པ་ཚོ་ཡང་གསང་བ་འདུས་པ་དེ་ཞེ་པོ་ཅིག་ད་རྒྱས་པོ་ཅིག་རྩིས་བྱེད་ཀྱི་ནི་འགྲེལ་པ་བཙོང་ད་ག་སོགས་དགོངས་འགྲེལ་བཙོང་འགྲེལ་བཤད་རྒྱག་པ་ཕྱིན་འདུག་སེ་གནང་ཡོད་རེད། བྱས་ཙང་དེ་ཡིན་ཙང་། དེ་གི་འཆད་ཉན་བྱེད་ས་གི་གཞུང་ལྟེ་བ་དེ་གསང་བ་འདུས་པའི་རྩ་རྒྱུད་དེ་དེ་འཁྱེར་ཡོད་རེད། ཤུ་ག་ཤུ་ག་ལི་ནང་ལོགས། དེ་རྒྱབ་ལོགས་ལ་དམར་པོ་རྡོག་རྡོག་དེ་ལྷུང་བཟེད་རེད། ད་ལྷུང་བཟེད་དེ་དགེ་འདུན་པ་སྤྱི་དང་དེའི་ནང་ནས་དགེ་སློང་ཚོ། དགེ་སློང་ཚོ་མ་གཞི་དགེ་ཡི་ལྷུང་ཟེར་བ་རེད། དགེ་བ་ཟེར་ན་དགེ་བ་ཐར་པ་མྱ་ངན་ལས་འདས་པ་སངས་རྒྱས་གོ་འཕང་དང་ཐར་པ་དེ་རེད། ད་དེ་ཨ་ནི་ག་སོགས་རེད། དགེ་བ་ཐར་པ་དོན་གཉེར་གཙོ་བོ་བྱེད་མཁན། ཐར་པ་དོན་གཉེར་གཙོ་བོ་བྱེད་དགོས་ཀྱི་ཡོད་པ་དང་། ཐར་པ་དོན་དུ་གཉེར་བྱེད་ཀྱི་ནས། གཙོ་བོ་དོན་དུ་གཉེར་དེ་ཐར་པ་ཡིན་པ་ཡིན་ཙང་། སོ་སོ་གི་ཅིག་འཚོ་བ་འཚོ་ག་སོགས་འཚོ་བ་འགྲོ། ད་འཇིག་རྟེན་ཁྱིམ་པ་ནང་བཞིན་གྱི་འཚོ་བ་སྐྱེལ་སྟངས་དེ་མ་བརྗེད་པ་བྱེད་ཀྱི་ནས་འཚོ་བ་དེ་ལྷུང་བཟེད་ལ་བརྟེན་ནས། ལྷུང་བཟེད་ཟེར་ན། ཅིག་མར་ག་རེ་ལྷུང་སོང་དེ་ཟད་ས་གི་སྣོད་ཅིག་བཟོས་ཡོད་རེད། དེ་ཚད་ཡོད་རེད། དེ་ག་པར་རག་སོང་ན་དེ་ཟད་དེ་ཨ་ནི་དཀའ་ངལ་ཡོད་མ་རེད། ག་པར་བསྡད་ས་བྱུང་འདུག་དེ་འཚོ་བ་ངན་ངོན་ཙམ་ལ་བརྟེན་ནས་འཚོ་བ་ངན་ངོན་མཐའ་གཉིས་ལ་མ་ལྷུང་ཧ་ཅང་རྒྱས་སྤྲོས་ཧ་ཅང་སྐྱུག་པོ་དེ་འདྲའི་ཅིག་བརྟེན་ནས་ག་སོགས་རེད་འཆད་ཉན་འཚོ་བ་སྐྱེལ་དགོས་དེ་མཚོན་ཡག་གི་ཆེད་དུ་ད་ལྷུང་བཟེད་དེ་དགོས་རེད། བྱས་ཙང་དེ་རྒྱབ་ལོགས་དེ་ལྷུང་བཟེད་རེད། བྱས་ཙང་བླ་མ་དབུ་མཛད་ཀྱི་འབག་དེ་རྒྱབ་ནས་འཁྱེར་དེ་འོ་དེ་ནས་རེད། བྱས་ཙང་དེ་ཡིན་ཙང་། ད་ལྟ་ང་ནི་ཞུས་བསྡད་དེ་ཡིན་པ། བྱས་ཙང་བླ་མ་དབུ་མཛད་ཀྱི་ད་ག་སོགས་རེད། ཅིག་འཆད་ཉན་ཐུགས་འགན་བཞེས་ཡ་དང་དེ་ཚོ་བྲིས་ཏེ་ད་གསང་བ་འདུས་པའི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་ཞུ་དགོས་རེད། དེའི་ཐོག་ནས་གཙོ་བོ་ཅིག་འོ་དེ་ཆགས་བསྡད་ཀྱི་འདུག་ད་རྒྱུད་པ་གྲྭ་ཚང་ད་ག་སོ་བྱུང་རིམ་སུ་འདྲ་དེ་དེ་བྱས། ད་བླ་མ་དབུ་མཛད་ཀྱིས་གསང་བ་འདུས་པའི་ཐོག་ནས་དེ་གཙོ་བོ་གནང་དེ་དེ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་བྱུང་རིམ་རྩ་བའི་ད་ལྟ་རྗེ་བདག་ཉིད་ཆེན་པོ་རང་བཞུགས་པའི་ཁ་ཐོག་དེ་ལ་མཁན་པོ་དང་བླ་མ་དབུ་མཛད་ཟེར་དེ་ཨ་ཡོད་མ་ཡོད་ཕལ་ཆེར་དེ་རྗེས་ལ་སྒྲོམ་གཞི་དེ་རིམ་པས་རིམ་པས་ཆགས་མེད་འགྲོ་བསམ་གྱི་འདུག་ད་ཉེ་བའི་ལོ་རབས་སྐབས་ལ་སྐུ་ཕྲེང་13པའི་སྐབས་ལ་ད་དེ། གསལ་པོ་ཞེ་དྲག་ཡོད་རེད། བླ་མ་དབུ་མཛད་དང་མཁན་པོ། ད་བླ་མ་དབུ་མཛད་ཕེབས་ནས་མཁན་པོ་རང་བཞིན་གྱི་དེ་རེད། ཁོ་གཉིས་འགན་ཁ་ཁ་རེད་དེ། ཁོ་དཀྱུས་གཅིག་ལ་གནང་ཡ་རེད་བ། དེ་རེད། དེ་དུས་སྒང་ལ་སྐུ་ཕྲེང་13པའི་སྐབས་ལ་ཡང་མཁན་བླ་བླ་མ་དབུ་མཛད་དེ་གི་འགྲོ་སྟངས་དེ་ད་ལྟའི་ནང་བཞིན་ཡིན་པ་དེ་གསལ་པོ་རེད་ཤག་མཁན་བླ་ལ་ཕེབས་ཚར་མཁན་ཚོ་རྒྱུགས་བཞེས་བྱས་བྱས་ནས། ཅིག་སྔགས་ཀྱི་འཆད་ཉན་དང་དེ་ཚོ་ཡག་པོ་གནང་ཐུབ་མཁན་གྲས་ཡར་ཕེབས། དགའ་ལྡན་ཁྲི་ལ་ཕེབས་ཡོད་པ་བྱས། དེ་མེད་པ་ཚོ་ཕེབས་མེད་པ་འདུག་སེ་གསུངས་ཡོད་རེད། བྱས་ཙང་དེ་ཡིན་ཙང་རྒྱུད་པའི་གི་བླ་མ་དབུ་མཛད་དང་མཁན་པོ་དེ་རྒྱུད་པ་གྲྭ་ཚང་གཅིག་གི་དམིགས་བསལ་གྱི་གནས་སྐབས་ཀྱི་འགན་འཁུར་ཐུབ་ཡས་སོགས་ནི་དེ་འདྲ་ཙམ་མ་ཡིན་པ་བྱས། རི་བོ་དགེ་ལུགས་པའི་བསྟན་པ་སྤྱི་ལ་དགོངས་པ་བཞེས་ཐུབ་མཁན། རི་བོ་དགེ་ལུགས་པའི་མདོ་སྔགས་ཀྱི་བསྟན་པ་སྤྱི་དང་དེའི་ནང་ནས་སྔགས་ཀྱི་བསྟན་པ་དཔེ་གསང་བ་འདུས་པའི་འཆད་ཉན་བྱེད་ཐུབ་མཁན། རྗེ་རིན་པོ་ཆེའི་སྔགས་ཀྱི་བསྟན་པའི་གི་ད་རྩ་བ་ཟིན་ཐུབ་མཁན། དེ་འདྲའི་ཅིག་ད་དགོས་ཚང་དགོས་མ་བྱུང་ན། གང་ཡིན་ཟེར་ན་དེ་ནས་ཡར་ཕེབས་མཁན་ཚོ་རྗེ་རིན་པོ་ཆེ་གི་བསྟན་པ་འདི་རིམ་པས་ཡར་འདུག་སེ་ཅིག་བདག་པོ་རྒྱག་ཐུབ་མཁན་ཅིག་དགོས་རེད། ཤར་བྱང་ཆོས་རྗེ་རྣམ་པ་དང་དགའ་ལྡན་ཁྲི་ལ་འདུག་སེ་དེ་ཕེབས་ས་གི་ལམ་ཁ་དེ་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་བླ་མ་དབུ་མཛད་དང་མཁན་པོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ཁོ་གལ་གནད་བླ་མ་དབུ་མཛད་ཀྱི་གལ་གནད་དེ་གལ་ཆེན་པོ་དེ་རེད། ད་ལྟ་ཁྱེད་ཀྱིས་དེ་གསུངས་སོང་རེད། བླ་མ་དབུ་མཛད་ཕེབས་པ་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར། བླ་མ་ཆ་རྐྱེན། ཆ་རྐྱེན་དེ་སྤྱིར་བཏང་བླ་མ་དབུ་མཛད་འགྲོ་བ་ལ་དགེ་བཤེས་ལྷ་རམས་པ་ཡིན་པ་ཅིག་དགོས་ཡོད་པ་བྱས། ཨ་ནི་དགེ་བཤེས་ལྷ་རམས་པའི་ནང་ནས་རྒྱུད་པ་གྲྭ་ཚང་གི་ད་འོས་མི་བཏང་མཁན་རྒྱུད་པ་གྲྭ་ཚང་ཁོ་རང་ཚོ་བཏང་གི་རེད་འོས་མི། དེའི་ནང་ནས་ཡང་ཅིག་དགེ་བཤེས་ག་སོགས་རེད། བརྒྱ་ཆ་ཐུག་འཕྲད་ད་དེང་སང་ང་ཚོ་བརྒྱ་ཆ་འབྲི་དགོས་རེད། སྔོན་མ་ཡིན་ན་བརྒྱ་ཆ་མེད་ན་ཡང་མཁས་དབང་རྣམ་པ་ཚོ་མ་ཟིན་ནས་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་དུ་བ་ལ་ཨ་ནི་ག་སོགས་རེད། ང་ཚོ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཟེར་བ་རེད་ད། རྒྱལ་བ་རིན་པོ་ཆེའི་སྒང་ནས་མར་སྦུག་ནས་མར་གཟིགས་ནས་དེ་གཟིགས་ཀྱི་ཡོད་རེད་གསུང་གི་འདུག་ཁོང་གིས་ཁ་ཐུག་རྒྱུགས་གཞི་གནང་ཡ་ལ་སོགས་པ་དེ་འདྲས་གནང་དགོས་ས། དེ་བྱེད་དུས་སྔོན་མ་ཡིན་ན་ཁོ་རང་མཁས་དབང་གོང་མ་ཚོ་གིས་ཐག་ཁ་ཐུག་ཁ་ཐུག་ཐག་བཅད་ཀྱི་ཡོད་རེད། དེང་སང་བརྒྱ་ཆ་བྲིས་ཡོད། བྱས་ཙང་དེང་སང་བྱས་པ་ཡིན་ན་བརྒྱ་ཆ་ཚད་མཐོ་ཤོས་བྲིས་ཏེ་རྩིས་ཐོ་བྱེད་བྱས་ནས་འདུག་སེ་བཏོན་ནས་དེ་འགྲོ་གི་ཡོད་རེད། ད་དགེ་བཤེས་ལྷ་རམས་པ་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་དེ་ད་དེ་ཁོ་བརྒྱུད་རིམ་མང་པོ་རེད། ད་ཆ་ཚང་བལྟས་ནས་ཡར་འགྲོ་དགོས་ཀྱི་རེད། དགེ་ལུགས་དེ་དེ་ཚར་ནས་རྒྱུད་པ་ལ་ཞུགས་ནས་ཆོས་ཐོག་ལོ་1་བསྐོར་དགོས་རེད། སྔགས་དམ་བཅའ་ཞིག་སྔགས་རྩོད་རྒྱུགས་སྤྲད་དགོས་རེད། སྔགས་རྩོད་རྒྱུགས་དེ་རྒྱུགས་འཕྲོད་དགོས་རེད། སྔགས་རྩོད་རྒྱུགས་འཕྲོད་ཚར་བའི་རྗེས་ལ་ཁོ་མཚན་ཐོ་ཁོ་རང་སྒུག་བྱས་བྱས་ནས་སྔགས་དམ་བཅའ་དེ་དགོས་རེད། སྔགས་དམ་བཅའ་ཉི་མ་ལྔ་ཙམ་དེ་དགོས་རེད། ཊི་ཀ་ཉི་མ་1་སྐྱོར། དམ་བཅའ་ཉི་མ་4་ཡིན་པ་ཡིན། དམ་བཅའ་ཉི་མ་4་དེ་སྔ་དྲོ་ཆུ་ཚོད་2། དགོང་དྲོ་ཆུ་ཚོད་2་བྱས་བྱས་ནས་དམ་བཅའ་ཉི་མ་4་ཙམ་དེ་དགོས་རེད། ད་དམ་བཅའ་དེ་བསྡད་པའི་རིང་ལ་ཊི་ཀ་ལེའུ་དང་པོ་དེ་སྐྱོར། དེ་ནས་ག་སོགས་དམ་བཅའ་བཞག་བྱས་བྱས་ནས་དགེ་བཤེས་ཚོ་གི་རྟགས་གསལ་དང་ཏོག་ཙམ་བྱས་ནས་འདི་ཡང་བླ་མ་དབུ་མཛད་ཀྱི་སྔོན་འགྲོ་གི་ཆ་རྐྱེན་རེད། ད་དམ་བཅའ་ག་འདྲ་ག་འདྲ་ཡོང་གི་ཡོད་མེད་ལྟ་ཡ་དེ་རེད། ད་འདི་ཆ་རྐྱེན་གཅིག་དེའི་ཐོག་ནས་རྒྱུད་གྲྭ་སྟོད་སྨད་ནས་དགེ་སྐོར་བཞེངས་ཡ་ཅིག་འདུག་བ། དགེ་སྐོར་བཞེངས་ཡ་ཅིག་ད་དགེ་སྐོར་འདི་ཞེ་དྲག་སྐྱོན་མི་འདུག་ཟེར་གྱི། རྒྱུད་པ་གྲྭ་ཚང་རྒྱུད་སྟོད་ཡིན་ན་དགེ་སྐོར་ལངས་མོ། བླ་མ་དེ་འདྲས་ལ་དགེ་སྐོར་མ་ལངས་པ་ཡིན་ན་ཡང་ཅིག་དམིགས་བསལ་བཏང་ཡ་ཅིག་འདུག་དེ་འདྲ་ཅིག་འདུག་གནང་བ་ཞུ་ཆོག་ཡ་ཅིག་བཟོས་བཞག་ཆ་རྐྱེན་ཅིག་ད་ཁོ་རང་ཚོ་ཅིག་ག་སོ་དགོས་པ་རྒྱུ་མཚན་དང་དེ་འདྲ་ཞིག་གཟིགས་ནས། འོ་དེ་འདྲ་ཅིག་ཆ་རྐྱེན་དེ་འདྲ་འདྲ་བོ་ཅིག་མིན་འགྲོ། ལགས་སེ། ངའི་དྲི་བ་མཐའ་མ་འདི་ལ། ད་ད་ལྟའི་དུས་སྐབས་ལ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་ཡ་ད་ཅིག་དགེ་འདུན་གྱི་སྡེ་གཅིག་རེད། ལྷག་པར་དུ་ཨ་ནི་ད་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་ནང་བཞིན་ང་རང་ཚོ་མི་སྐྱ་ནང་ལོགས་ནས་ཅིག་ད་ནང་ཆོས་ལ་བསླབ་པ་སློབ་གཉེར་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ཡང་སེ་བཀའ་གནང་གི་ཡོད་རེད་ལ། དེ་འདྲའི་གི་ཐོག་ནས་ཡང་ཅིག་ལམ་སྟོན་གནང་རོགས་གནང་ཞེས་སྐྱབས་བཅོལ་ཞུ། ལགས་སོ། ད་ལམ་སྟོན་ཞུས་ན་ང་རང་གི་སེམས་ལ་དེ་ནང་ཆོས་དྲན་ཏེ། དེ་ནང་ཆོས་དེ་དོ་སྣང་ད་རང་བཞིན་གྱིས་སླེབས་ཀྱི་རེད་བ། བོད་པ་ཞིག་ཡིན་པའི་ངོས་ནས། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ང་ཚོ་སངས་རྒྱས་ལ་དད་པ་བྱེད་ཀྱི་ཡོད་རེད། དགའ་པོ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་རེད། དེ་ཡིན་ཙང་དད་པ་བྱེད་སའི་གི་སངས་རྒྱས་ཀྱི་ཆོས་དེ་ངོ་མ་འཕྲོད་ན། ད་དེ་རྒྱ་མི་གིས་ལབ་ཡ་གི་རྨོངས་དད་ཟེར་དེ། དེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་རྨོངས་དད་ཡིན་ན་ཡང་ཕན་ཐོགས་ད་ཁོ་རང་ཁོ་རང་ཕན་ཐོགས་ཅིག་ད་ཡོད་རེད། དེ་ཡིས་སངས་རྒྱས་ལ་དད་པ་ཡོད་པ་ཙམ་གྱིས་རྨོངས་དད་ཡིན་ན་རེད། ཅི་ག་སོགས་རེད། ང་ཚོ་ད་ལྟ་ནང་ཆོས་འདི་ཟེར་གྱི་ཡོད་རེད། ཆོས་ཀྱི་རྗེས་འབྲང་གི་དད་པ་ཡིན་ན་རེད། དད་པ་ཡིན་པ་ཙམ་གྱིས་མི་དེ་ལ་ཡ་རབས་ཀྱི་སྤྱོད་བཟང་དེ་དྲངས་ཡོང་གི་འདུག་ཁོ་སངས་རྒྱས་ལ་རྩེ་གཅིག་དད་པ་ཡོང་། དེའི་ཐོག་ནས་ཡང་མི་དེ་གི་སྤྱོད་པ་མང་པོ་ཅིག་སྤྱོད་པ་ངན་པ་མང་པོ་ཅིག་རང་བཞིན་ཁྱད་འགྲོ་གི་རེད། བྱས་དེ་ཁོ་རང་ཁོ་རང་ཡང་ཅིག་དེང་སང་ག་སོགས་ཡང་ང་ཚོ་རྨོངས་དད་རེད་ཟེར་ཞུ་བྱས་པས། ང་ཚོ་ཅ་ལག་ཞེ་དྲག་ཕན་ཐོགས་མེད་མཁན་དེ་ཚོ་བདག་པོ་རྒྱག་བསྡད་ཀྱི་ཡོད་རེད། དེ་ལས་ད་ཅིག་དད་པ་སངས་རྒྱས་ལ་དད་པ་ག་འདྲ་ཅིག་ཡིན་ན་ཡང་ཁོ་དད་པ་ཡིན་པ་ཙམ་གྱིས་སྤྱིར་བཏང་གི་ཅ་ལག་ཅིག་བདག་པོ་རྒྱག་པ་ལས་ད་100%གི་ཕན་ཐོགས་པའི་ཟླ་སྟོང་ཕྲག་གི་ཕན་ཆེ་བ་ཡོད་རེད། ཟེར་དེ་ཅི་ཡོད་རེད། ད་ཡིན་ན་ཡང་ དད་པ་བྱེད་ས་ཡུལ་དེ་ཡག་པོ་ཅིག་ཤེས་པ་ཡིན་ན། དེ་ལས་ཀྱང་ཤེས་ནས་དད་པ་ཐུབ་པ་ཡིན་ན་ད་དེ་འགྱུར་བ་འགྲོ་གི་མ་རེད་བ། མི་གཞན་དག་མང་པོ་ཅིག་བཤད་ཡོང་དུས་སྒང་ལ་ག་རེ་ཡིན་ག་རེ་ཡིན་ན་བསམ་ཞིང་འགྱུར་ལྡོག་འགྲོ་ཡ་དེ་ཡང་དད་པ་བརྟན་པོ་ཞེ་པོ་ཅིག་ཆགས་ཀྱི་རེད། སོ་སོའི་སེམས་ལ་འགྱུར་ལྡོག་འགྲོ་ཡ་དེ་ཡང་རྩ་ནས་འདྲ་གི་མ་རེད། ང་ཚོ་བཙན་དབང་བྱས་བྱས་ནས་ཁོང་ཁྲོ་ཉུང་རུ་བཏང་། ང་རྒྱལ་ཉུང་རུ་བཏང་། ཕྲག་དོག་ཉུང་རུ་བཏང་ཟེར་ན་བཏང་ས་མི་འདུག་བཙན་དབང་བྱེད་ས་མི་འདུག་གཟུགས་པོ་ལྡང་ཐག་པས་ལྡང་ཐུབ་ཀྱི་རེད་དེ་སེམས་པ་ཐག་པས་ལྡང་ཡ་མི་འདུག་བྱས་དེ་ཡིན་ཙང་སེམས་པ་རང་བཞིན་གྱིས་ཁ་སོ་འགྱུར་བ་འགྲོ་ཡ་ཆོག་རེད། སེམས་པ་འགྱུར་བ་འགྲོ་ཡ་དེ་ལ་ཆོས་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་པ་ཡིན་ན་སོ་སོ་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་ཐབས་ལམ་འགྱུར་བ་གཏོང་སྟངས་ཀྱི་ཐབས་ལམ་དེ་ཤེས་པའི་ཐོག་ནས་དེ་ཚོ་ལག་ལེན་དམིགས་ཡུལ་དང་དགོས་པ་མཐོང་། ཐབས་ལམ་དེ་ཤེས་པའི་ཐོག་ནས་སོ་སོ་ལག་ལེན་བསྟར་ཡོང་དུས་རིམ་གྱིས་རིམ་གྱིས་རིམ་གྱིས་འགྱུར་ཡོང་དུས་སྒང་ལ་ད་དངོས་གནས་ཀྱི་སེམས་པ་གཙང་མ་སྤུས་དག་པོ་ཞིག་སུས་བཟོ་ཐུབ་པ་རེད། དུག་ལོག་འཁྲུད་པ་ནང་བཞིན་གོས་འཁྲུད་པ་ནང་བཞིན་དེ་འདྲས་བྱུང་པ་ཡིན་ན་དཔེ་དེའི་ཆ་ནས་བལྟས་པ་ཡིན་ན་གལ་ཆེན་པོ་གཅིག་རེད་བ། ཨ་ནི་གཉིས་ནས་ང་ཚོ་མི་གཅིག་ཡིན་པའི་ངོས་ནས་ད་སེམས་ཀྱི་དཀའ་ངལ་འདི་དངོས་གནས་ཆེན་པོ་རེད་ཤག་དེ་ཆུང་ཆུང་རེད་མི་འདུག་བསམ་བློ་འཁྲུག་པ་དང་མ་སྐྱིད་པ་དང་ཨ་ནི་ག་ཟེར་དགོས་རེད། འདོད་པ་མ་ཁེངས་པ་དང་ད་མི་དང་མི་མཉམ་དུ་བཤད་པའི་སྐབས་ལ་ད་ག་ཚོད་ཁོས་ང་ལ་ཅི་བྱེད་ཀྱི་མིན་ནི་བྱེད་ཀྱི་མིན་ཟེར་ཟེར་བལྟས་རྣལ་འབྱོར་བསྟེན་སྟངས་གཅིག་དེ། ད་ང་རང་གྲོགས་པོ་ནང་ལ་ཡོང་བསྡད་ཀྱི་འདུག་ཚང་ཚང་མཐོང་གི་འདུག་ཞེ་པོ་འགྲིག་པོ་དེ་འདྲའི་ཆགས་ད་ཆགས་ཚར་བ་ཟེར་ན་འགྲིག་གི་རེད་དེ། ཚང་ཚང་ལ་ང་ཚོ་དེ་ད་དཔེར་ན་ང་ལྟ་བུ་ཆ་མཚོན་པ་སྤྱིར་བཏང་གི་མི་གཅིག་རེད་བ། ང་ཚོ་མིག་གིས་ཚང་མ་མཐོང་ཐུབ་ཀྱི་མ་མཐོང་གི་མི་འདུག་ད་སོ་སོ་སེམས་ཀྱི་ནང་ལོགས་ལ་གཞན་དག་བསམ་སྟངས་དེ་དེ་ཁུ་དུ་བ་ཡོད་པ་མཐོང་གི་མི་འདུག་ཚང་ཚང་། ཨོ་དེ་ཁོས་བས། ག་ཚོད་དེ་འདྲའི་ཅིག་སྐད་ལ་ང་སྣང་མེད་བཏང་ཟེར་ཡ་རྩ་ནས་བྱས་མ་སོང་ད་མཐོང་ཆུང་བཏང་། དེ་འདྲའི་དེ་ཡོང་གི་འདུག་དེ་ཁུ་དེ་ཨེ་ཅི་ད་ཆུང་ཙག་རེད་ཁོ་རྒྱུན་ལྡན་རེད་དེ་དེ་འདྲའི་ལ་བརྟེན་པས་ཡང་ཁོ་མ་སྐྱིད་པ་བྱས་ཏེ་དེ་འདྲ་ཡོང་གི་འདུག་དེ་སོ་སོ་ལ་ཡང་དེ་འདྲའི་ད་ཁོ་ཡོང་རྒྱུ་ཡོད་པ་ཅིག་རེད། བྱས་ཙང་དེ་འདྲའི་ཁ་ཐུག་སེམས་ཀྱི་དེ་དཔེ་གཟུགས་པོ་གི་ན་ཚ་ལས་དཀའ་ངལ་ལས་ཀྱང་སེམས་ཀྱི་ན་ཚ་དེ་དཀའ་ངལ་ཆེ་བ་རེད། བྱས་ཙང་དེ་སེལ་ཡ་ལ། ཚན་རིག་ཐོག་ནས་སྨན་ཟ་ཡ་ཚན་རིག་གི་ཉམས་ཞིབ་བྱས་ནས་གྲུབ་དོན་ཞིག་བེད་སྤྱོད་བཏང་ནས་ཡོད་མ་རེད། ད་ག་རེ་ཡིན་ན་མིན་མེད་པ་རེད། ད་ལྟ་ཡོད་མ་རེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ཉུང་རུ་བཏང་། ཨ་ནི་དགོས་ཡས་ཀྱི་ཤེས་རབ་དང་དེ་ཚོ་ཡར་རྒྱས་གཏོང་ཡས་ཀྱི་ཚན་རིག་གི་ཅ་ལག་ཅིག་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་ལ་ཡོད་མ་རེད། ད་དེ་ད་དེ་གི་གནོད་ནི་གནོད་ཀྱི་ཡོད་རེད། ཁ་ཡོད་ལག་ཡོད་རེད། མི་ཕྲག་དོག་ཚ་བོ་ཡིན་ན་ག་ཚོད་གནོད་ཀྱི་འདུག་སྤྱི་ཚོགས་ལ་ག་ཚོད་གནོད་ཀྱི་འདུག་སོ་སོ་ནང་ལ་ག་དངོས་ཡོད་གནས་ཚུལ་དཔེ་དེ་རེད། བྱས་ད་དེ་འགྱུར་བ་བཏང་ཡ་ལ་ཆོས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་པའི་སྟོན་པ་རླབས་ཆེན་གྱི་སྟོན་པ་ཁོང་རྣམ་པ་ཚོས་སྟོན་པའི་གདམས་ངག་བསླབ་བྱ་དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གདམས་ངག་སེམས་ཀྱི་སྐོར་ལ་དཔེ་རྒྱས་པོ་དཔེ་རྒྱས་པོ་རེད་འདུག་དཔེ་རྒྱས་པོ་རེད་ཤག་ང་ཚོ་དོ་སྣང་མ་བྱེད་ནང་བཞིན་ཡིན་ཤག་ཤག་ཡོད་ཤག་ཤག་དུ་བ་ཡོད་རེད། ཁུ་དེ་ཡོད་ཕ་ཡོད་སྲིད། སོ་སོ་ལ་ཡོད་བསྡད་པའི་ཅ་ལག་དེ་གི་རིན་ཐང་མཐོང་མ་ཐུབ་དེ་རེད་ཤག་མ་གཏོགས་ཧ་ལས་པའི་རྩ་ཆེན་པོ་གྲ་འགྲིག་པོ་ག་ཚོད་རེད། ཆ་ཚང་བ། སྙིང་རྗེ་ཅིག་བྱུང་བ་ཡིན་ན་དམིགས་ཡུལ་དགོས་པ། སྦྱོང་བའི་རིམ་པ་དང་པོ་གཉིས་པ་གསུམ་པ་ཆ་ཚང་འདུག་ཏིང་ངེ་འཛིན་སེམས་རྩེ་གཅིག་པའི་དེང་སང་ང་ཚོ་སྤུ་གུ་ཚོ་སེམས་པ་གཡེངས་ནས་ཡོང་གི་མི་འདུག་ཟེར་གི་འདུག་སེམས་རྩེ་གཅིག་པ་ཅིག་འགྲོ་བ་ཡིན་ན་དགོས་པ་ག་རེ་རེད། ཨ་ནི་ག་འདྲས་སུ་འགྲོ་དགོས་རེད། འགྲོ་དུས་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ཆ་ཚང་བྲིས་བཞག་འདུག་སེམས་ཀྱི་ས་ཁྲ་ཞིག་དེ་རིག་གཞུང་དེ་རེད་ད། ད་ང་ཚོ་ད་ལྟ་བ་ཚང་མ་གུ་དེ་རེད། ད་ཚན་རིག་བཤད་དེ་ཅིག་གུ་དེ་ཚང་། ཨོ་དེ་ཧ་ལས་པ་ཅིག་མི་འདྲ་ཅིག་འདུག་ཟེར། དེ་ད་དེ་གཏིང་ཟབ་པོ་རེད། མི་དུང་ཕྱུར་80་ལ་ཕན་ཐོགས་ཡོད། ཕན་ཐོགས་ཡོད་པས་ན་ཕན་ཐོགས་ཆེན་པོ་རེད། དེ་ད་དེ་མི་སྐྱ་ཚོ་གིས་སྦྱོང་དགོས་དེ་མདོར་བསྡུས་ནས་བཤད་ན་སོ་སོའི་དོན་དག་ཐུག་ང་ཚོ་སྤྱི་ཚོགས་དོན་དག་ཐུག་དེ་དེ་འདྲ་ཞིག་རེད་ཤག་དེའི་ནང་ནས་ང་ཚོ་བོད་པ་ཅིག་ལ་ཆ་མཚོན་ན། བོད་པ་ལ་བོད་པའི་ཁྱད་ཆོས་དགོས་རེད། ག་འདྲ་ཅིག་ལ་བོད་པ་ཟེར་གི་རེད། ཚང་ཚང་འདུག་སེ་ལྟ་དུས་དཔེར་ན་ཁྱེད་རྣམ་པ་གཉིས་ལ་ཆ་མཚོན་འདུག་སེ་བལྟས་ན་ནེ་པ་ལི་གི་མི་རེད། བོད་པའི་མི་རེད། རྒྱ་མི་རེད་ཟེར་ན་བཟོ་ལྟ་གཅིག་པུ་ཐོག་ནས་བཤད་ཐུབ་ཀྱི་མི་འདུག་ཁྲག་གི་རྒྱུན་ནི་ཅིག་འབུར་དུ་དོད་པའི་རྟགས་གསལ་པོ་ཤུགས་ལུགས་ལ་གལ་ཡོད་མ་རེད། ཚན་རིག་བརྟག་དཔྱད་རེ་བྱས་ན་མ་ཁྲག་དེ་ག་ནས་བྱུང་ཞེས། ཁྲག་དེ་ཁ་བོ་ཡིན་གྱི་རེད། ཡིན་ན་ཡང་ཁྲག་རྒྱུན་དེ་གལ་ཆེན་པོ་རེད། དེ་ན་གལ་ཆེ་ཤོས་དེ་བོད་པའི་གི་ཅིག་མཐོང་ཡོང་དུས་ཨོ་ཁོ་བོད་པ་རེད་ཤག་ཟེར། ལྷག་པར་དུ་བསམ་བློའི་ནང་ལོགས་ལ་བོད་པའི་འདུ་ཤེས། བོད་པའི་བསམ་བློ། བོད་པའི་གི་ཡ་རབས་ཀྱི་བསམ་བློ། ད་ནང་བཞིན་གྱི་ག་སོགས་རེད། བོད་པའི་གི་དཔེར་ན་བདག་གིས་ཞུས་པ་ནང་བཞིན་རིག་གཞུང་དེ་ཚོ་གྲས་དེ་སྙིང་རྗེ་གི་རིག་གཞུང་དང་། བཟོད་པའི་གི་ད་རིག་གཞུང་དང་། དེ་ཚོ་གྲས་དེ། ད་འདི་ང་རང་ཚོ་གི་མཚོན་རྟགས་ཆེན་པོ་ཅིག་རེད་ད། ཨ་ནི་དེའི་སྒང་ལ་བོད་པའི་འདུ་ཤེས་དང་། ག་སོགས་བོད་པའི་གི་ཁོར་ཡུག་དང་། ལོ་རྒྱུས་དང་དེ་འདྲའི་དང་འདྲིས་བྱེད་ཀྱི་ང་ཚོའི་གི་བསམ་བློ་བཏང་ན་ཆོག་ར། ང་རང་ཚོ་སྐད། ང་རང་ཚོ་བོད་པའི་གི་མ་སྐད་དང་འདྲིས་བྱེད་ཀྱི་ང་ཚོ་ཀླད་པ་ན་བསམ་བློ་འཁོར་སྟངས་ཅིག་ཡོད་ར། དེ་བོད་པའི་མཚོན་བྱེད་ཐུན་མོང་མ་ཡིན་པ་དེ་ཚོ་གྲས་གཙོ་བོ་བསམ་བློའི་ཐོག་ནས་ཡོད་རེད་བསམ་གྱི་འདུག་བསམ་སྒང་མང་པོ་ཅིག་ཡོད་ར། རིག་གཞུང་མང་ཕྱི་ལོགས་ཀྱི་ཁང་པ་རྒྱག་སྟངས་དང་། དུག་ལོག་འཛིན་སྟངས་དེ་སྒང་ལ་ཡོད་རེད་དེ། དེ་རེད། དེ་ཉམས་མི་རུང་བ་རེད། ཡིན་ན་གཙོ་བོ་དེ་བསམ་བློའི་ཐོག་ནས་ཅིག་ཐོན་ཡོང་ཡས་དེ། རིག་གཞུང་ཕྱུག་པོ་ཞེ་པོ་ཅིག་བཟོས་བཞག་འདུག་བོད་པ་ལ། བྱས་ཙང་དེའི་ཆ་ནས་ད་བོད་པ་འདི་ང་ཚོ་མཚམས་མཚམས་ཕྱི་ལོགས་ནས་ཚ་བ་རྣོན་པོ་སླེབས་དུས་སྐད་རྒྱག་ནས་ད་ལྟ་རང་དུ་བ་ཅིག་མཆོངས་ནས་བྱེད་འགྲོ་དགོས་མེད་ཙང་དེ་གི་མི་དེ་འདྲའི་བྱེད་དགོས་པའི་སྐབས་ཡོང་སྲིད། ཡིན་ནའི་གཙོ་བོ་དེ་ང་ཚོ་ལོ་སྟོང་ཕྲག་རིང་ལ་གནས་པ་ཅིག་བྱེད་ཐུབ་བསམ་བསམ་བཏང་དགོས་རེད། དེ་བྱེད་པ་ལ་འདི་ཚོ་བྲིས་ཏེ་བདག་པོ་རྒྱག་དགོས་ཡ། མི་སྐྱ་ཚོ་གི་ལྷག་པར་དུ་འཛིན་གྲྭ་ཚུགས་ཡ་བཟོས་ནས་བྱེད་དགོས་ཡ། འདི་ནང་ནས་སྒང་ལ་གནད་ཡོད་ཀྱི་སྐུ་བཅར་སྒང་ལ་བཞུགས་མཁན་ཚོ་གི་དོ་སྣང་བྱེད་དགོས་ཡ། རེད་བ། ད་དེ་ཨོ་ཟེར་ཨོ་ཟེར་རེད། སོ་སོ་སྣང་བ་འདྲ་ཅིག་དག་བྱེད་ཅིག་ནས་ཞེ་དྲག་ཞེ་དྲག་གལ་ཨ་ཡོད་ཟེར་ངེས་སོ། ང་རང་ཚོ་མི་ནང་ལ་ཡོང་གི་འདུག་ཡ་ཟེར། ཆོས་སྦྱང་ད་ཁ་འདོན་རེ་བྱེད་ཞེ་པོ་དེ་འདྲ་གཏིང་ཟབ་པོ་ཅིག་ཨ་ལས་དོ་སྣང་ཁོ་རང་མ་བྱེད་ཤེས། བོད་སྐད་ཆ་ཚང་བོད་སྐད་ཡོད་པའི་དབང་བཏང་ནས་ཆོས་དང་བོད་པའི་གི་ནང་ཆོས་དང་དེ་ཚོ་བྲིས་ཏེ་བོད་པའི་གི་བསམ་བློའི་ནང་ལོགས་ཀྱི་ཐུན་མོང་མ་ཡིན་པའི་བསམ་བློ་གཏོང་སྟངས་དང་བསམ་བློའི་གི་རིག་གཞུང་ཅིག་བྲིས་བཞག་ཡོད་ད་ས་ཁྲ་དང་། ད་དེ་ག་རེ་ལབ་དགོས་རེད། ད་དེ་བྱས་ཙང་དེ་བོད་པ་ལ་གལ་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་རེད། དེ་འདྲའི་ཚོར་གྱི་འདུག་ལགས་སེ། ལགས་སེ། ཨ་ནི་རིན་པོ་ཆེ་མཆོག་ནས་དེ་རིང་ང་ཚོ་བཅར་འདྲི་དུས་ཚོད་གནང་བྱས་ད་ལྟ་བླ་མ་དབོན་གསས་ཀྱི་ད་གནད་དོན་དང་འབྲེལ་ནས་ཨ་ནི་རྒྱུད་སྟོད་ཀྱི་ད་ལྟ་ལོ་རྒྱུས་རེད། ད་ག་ནང་བཞིན་ད་ནང་ཆོས་ལ་ཡ་མི་སྐྱ་ཚོ་གི་ངོས་ནས་ཡང་ཅིག་དོ་སྣང་གནང་ཕྱོགས་དེ་འདྲའི་ཐོག་ལ་ཡ་ལམ་སྟོན་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ།